རྣམ་པ་ཚོ་དགོང་དྲོ་བདེ་ལེགས། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་བོད་ཀྱི་ཁམས་དཀར་མཛེས་དང་བྲག་འགོ་རྫོང་ནང་རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་བྱུང་བའི་སྐོར་དང་། འཛམ་གླིང་གི་རྒྱལ་ཁབ་103་ཙམ་ནང་དྲ་རྒྱའི་སོ་ཉུལ་བྱུང་བ་ཁག་རྒྱ་ནག་གི་ས་ཁོངས་ནས་བྱུང་བའི་གནས་ཚུལ་ཐོན་པ་སོགས་སྙན་སྒྲོན་ཞུ་ཡ་ཡོད། བདེ་སྲུང་གི་རྒྱུ་མཚན་སྟེང་བོད་ས་གང་སར་རྒྱ་ནག་གཞུང་གི་དམ་དྲག་ད་མུས་འོག་ཁམས་ཀྱི་དཀར་མཛེས་རྫོང་དང་བྲག་འགོ་རྫོང་ནང་ཞིང་པ་ཚོས་ས་ཞིང་འདེབས་ལས་མི་བྱེད་པ་དང་སྐད་འབོད་སོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་གནང་འདུག། སྤྱི་ཟླ་3་པའི་ཚེས་25ཉིན་བྲག་འགོ་རྫོང་གི་མི་ཉག་དགོན་པའི་གྲྭ་དབང་ལོ་དང་ཐུབ་བསྟན་གཉིས་ནས་སྔ་ལོ་བོད་ས་ཡོངས་ནང་ཞི་བའི་སྐད་འབོད་བྱེད་མཁན་ཁྲོད་བོད་མི་རྒྱ་དམག་ནས་བསད་རྨས་དང་བཙོན་འཇུག་འོག་སྡུག་བསྔལ་མྱངས་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ས་ཞིང་འདེབས་ལས་བྱེད་རྒྱུ་མེད་ལུགས་ཀྱི་སྐད་འབོད་བྱས་ཏེ་མི་གཅིག་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་འདུག། ཕྱི་ཚེས་27ཉིན་བྲག་འགོ་རྫོང་གི་ཡུལ་མི་11་ནས་ས་ཞིང་མ་བཏབ་པར་རྒྱ་གཞུང་ལ་ངོ་རྒོལ་བྱས་པས་རྒྱ་གཞུང་དྲག་ཆས་མི་སྣས་འཛིན་བཟུང་དང་། ཕྱི་ཚེས་25ཉིན་བྲག་འགོ་དགོན་པའི་དགུང་ལོ་27ཡིན་པའི་དགེ་འདུན་ཕུན་ཚོགས་ལགས་ཡིག་ཆ་སྤེལ་བའི་གནད་དོན་འོག་རྒྱ་གཞུང་དྲག་ཆས་མི་སྣས་ཉེས་རྡུང་ཚོད་མེད་བཏང་བའི་རྐྱེན་གྱིས་སྐུ་སྲོག་ཤོར་ཡོད་པའི་གནས་ཚུལ་འདུག། རྒྱ་གཞུང་གི་འབྲེལ་ཡོད་ཚན་པས་ལས་བྱེད་དང་དམག་མི་བེད་སྤྱོད་བྱས་ཏེ་བཙན་ཤུགས་ཐོག་དཀར་མཛེས་དང་བྲག་འགོ་རྫོང་ནང་ཞིང་ལས་བྱ་རྒྱུའི་ཐབས་ལམ་སྟོན་བཞིན་པ་དང་། ས་གནས་སུ་དམག་མི་ཁྱོན་ཆེ་བཏང་བའི་དབང་གིས་ས་གནས་ཀྱི་སློབ་ཆུང་ཁག་དམག་མིའི་སྡོད་གནས་སུ་བེད་སྤྱོད་བཏང་རྐྱེན་སློབ་མཚམས་བཞག་དགོས་པའི་གནས་ཚུལ་འདུག། གཟའ་འཁོར་འདིའི་རེས་གཟའ་ཉི་མའི་ཉིན་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གི་སློབ་གྲྭ་ཆེན་མོའི་ཉམས་ཞིབ་སྡེ་ཚན་ཞིག་གིས་རྒྱལ་ཁབ་103་ཙམ་གྱི་ནང་གཞུང་སྒེར་གཉིས་ཀ་ཐེ་བའི་ཀམ་པུ་ཊར་1295་ཙམ་གྱི་ནང་ལ་ལྐོག་ལ་ཧམ་འཛུལ་གྱིས་སོ་ཉུལ་བྱེད་མཁན་རྣམས་རྒྱ་ནག་གི་ས་ཁོངས་ནས་ཡོང་གི་ཡོད་པ་རྩད་གཅོད་ཐུབ་ཡོད་པ་དང་། དེ་ཡང་བཞུགས་སྒར་དུ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་སྒེར་ཡིག་ཚང་གི་ཕྱག་ལས་ཡོ་བྱད་ཀམ་པུ་ཊར་ཁག་ནང་སོ་ཉུལ་བྱུང་བ་ལས་བཟོ་པ་དེ་དག་གི་ཁུངས་བཙལ་ཐུབ་ཡོད་པའི་སྙན་ཐོ་བཏོན་གནང་བཞག། གློག་ཀླད་ཀྱིས་ཐུམ་པའི་དེང་གི་འཛམ་གླིང་འདིའི་ལས་ཁུངས་གང་སའི་གནས་ཚུལ་གྱི་མཛོད་དང་། ཡིག་གཏོང་སོགས་འབྲེལ་གཏུག་གི་ཡོ་བྱད་གཙོ་བོར་གྱུར་པའི་ཀམ་པུ་ཊར་ཁག་ནང་གློག་གི་དྲ་བ་བརྒྱུད་དེ་ལྐོག་ལ་ཧམ་འཛུལ་གྱིས་སོ་ཉུལ་ལས་གཞི་རྒྱ་ཆེ་བྱུང་སྟེ་གཞུང་སྒེར་མང་པོའི་གསང་ཡིག་རྐུ་མ་རྒྱག་བཞིན་ཡོད་པ་དང་། དེ་བཞིན་སོ་ཉུལ་ལས་གཞི་བྱུང་ཡོད་པ་གཟའ་འཁོར་འདིའི་ནང་ཁ་ན་ཌའི་ཉམས་ཞིབ་པས་གསལ་སྟོན་གནང་སོང་། ཁ་ན་ཌའི་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་མང་རྒྱལ་སྤྱིའི་གནད་དོན་སློབ་གཉེར་ཁང་གི་ཞིབ་འཇུག་པ་ཚོས་ཀམ་པུ་ཊར་ཁག་བརྒྱུད་དེ་སོ་ཉུལ་བྱུང་བ་དེ་དག་ཧ་ལམ་ཆ་ཚང་རྒྱ་ནག་སྐམ་སའི་ས་ཁོངས་ནང་གཞི་གནས་ཀམ་པུ་ཊར་ཁག་ཅིག་ནས་ཡོང་གིན་ཡོད་པ་ཡོངས་གྲགས་བརྗོད་བཞག། ཀམ་པུ་ཊར་གྱི་སོ་ཉུལ་ལས་གྲྭ་རྩད་གཅོད་ལ་མཁས་པའི་ཞིབ་འཇུག་པ་རྣམས་ལ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་སྒེར་ཡིག་ཚང་དུ་བཀོལ་སྤྱོད་གནང་བའི་ཀམ་པུ་ཊར་ཁག་ལ་གཟིགས་ཞིབ་གནང་བར་གསུངས་འདུག་པས། དེ་གར་ཞིབ་འཇུག་པ་རྣམ་པས་ཉམས་ཞིབ་གནང་སྐབས་ལོ་2་ཀྱི་དུས་ཡུན་ནང་ཚུད་ལ་རྒྱལ་ཁབ་103་གྱི་གཞུང་ཚབ་དང་ཕྱི་སྲིད་ལྷན་ཁང་། དེ་བཞིན་གཞུང་དང་སྒེར་སོགས་ཀྱི་ལས་ཁུངས་གང་སའི་ཀམ་པུ་ཊར་1295་ཙམ་ནང་ལྐོག་ལ་ཧམ་འཛུལ་གྱི་གནས་ཚུལ་རྐུ་མ་རྒྱག་རྒྱུའི་ལྐོག་ཇུས་བཤམས་པའི་ལས་གྲྭ་རྩད་ཆོད་ཡོད་པ་རེད་འདུག། ཞིབ་འཇུག་པ་Greg Walton གྱིས་གསུངས་གསལ། Just went through line by line, thousands of lines. ང་ཚོས་སྤྱི་དང་མི་མཐུན་པའི་རང་བཞིན་གྱི་གློག་བརྡ་འཚོལ་བར་གྲལ་རེ་རེ་བྱས་ཏེ་གྲལ་སྟོང་ཕྲག་མང་པོར་ཉམས་ཞིབ་བྱས་པ་ཡིན། དེ་འདྲ་བྱས་སྐབས་གསང་མྱུལ་གྱི་ལས་གཞི་ཆེན་པོ་ཞིག་གི་གནད་དེ་རྩད་ཆོད་སོང་། སྤྱིར་བཏང་ནས་ཀམ་པུ་ཊར་གྱི་དྲ་རྒྱའི་བར་ལྐོག་ལ་འཛུལ་ནས་གནས་ཚུལ་ཤེས་རྟོགས་བྱས་པའི་ངན་ལས་འདྲ་མིན་བརྩམས་མཁན་ཡོད་པ་དང་། ད་རེས་རྒྱ་ནག་གི་ས་ཁོངས་ནས་གློག་འཕྲུལ་བརྒྱུད་དེ་གསང་མྱུལ་རྒྱས་པོ་བྱེད་ཐུབ་པའི་རང་བཞིན་འདིར་ཞིབ་འཇུག་པ་རྣམ་པས་Ghost Net་འམ་འདྲེ་ཡི་དྲ་ཞེས་མིང་བཏགས་འདུག་པ་དང་། འདྲེ་ཡི་དྲ་ཡི་ངན་ཇུས་འདི་བརྒྱུད་ནས་གློག་བརྡ་འདྲ་མིན་ཀམ་པུ་ཊར་གང་སའི་ནང་བཀྲམ་སྟེ། མི་གཞན་གྱི་ཀམ་པུ་ཊར་རྒྱང་རིང་པོ་ནས་སྤར་ཐུབ་པ་མ་ཚད། ཀམ་པུ་ཊར་དེའི་སྟེང་བསྒར་བའི་སྒྲ་སྐད་འཛུལ་ས་མའི་ཀྲོ་ཕོན་དང་པར་ཆས་སོགས་སྤར། ཁང་པ་དེའི་ནང་བྱུང་བའི་སྐད་ཆ་ཁག་ཉན། ཀམ་པུ་ཊར་དེའི་པར་ཆས་བརྒྱུད་དེ་ཁང་པ་དེའི་ནང་སུ་ཡོད་པ་གང་བྱེད་ཀྱི་ཡོད་པ་ལྟ་ཐུབ་པ་དང་། དེ་ནས་ཀམ་པུ་ཊར་དེའི་བདག་པོ་ཡིན་པ་ལྟར་ཡི་གེ་བྲིས། བཏང་། ཡིག་ལན་བརྒྱབ་སོགས་བྱེད་ཐུབ་ཀྱི་ཡོད་པ་རེད་འདུག། ཡིག་ཆ་ཁག་གི་ཞིབ་བཤེར་བྱ་རྒྱུ་ནི་ལས་སླ་པོའི་ཐོག་བྱེད་ཐུབ་ཀྱི་ཡོད་པ་རེད་ཤག། ཞིབ་འཇུག་པ་Nat Villeneuve་གྱིས་སོ་ལྟ་བྱེད་མཁན་དེས་སོ་ལྟའི་ལས་གྲྭ་འདི་འདྲ་བའི་སོ་ཉུལ་ཇི་ཙམ་བྱེད་ཐུབ་པ་ནི་ཧ་ལམ་མཐའ་མེད་ལུགས་འགྲེལ་བརྗོད་གནང་གི་འདུག། ཞིབ་འཇུག་པ་ཚོས་འདྲེའི་དྲ་ཞེས་མིང་བཏགས་པའི་ཀམ་པུ་ཊར་སྟེང་གི་སོ་ཉུལ་དེ་རྒྱ་ནག་གི་ས་ཁོངས་ནས་ཡོང་གིན་ཡོད་པ་ལ་རྒྱ་ནག་གཞུང་གི་ཐེ་བྱུས་ཡོད་པ་མཐའ་སྡོམ་ངེས་ཅན་ཐོག་བརྗོད་ཐུབ་ཀྱི་མེད་པ་གསུངས་བཞག། འོན་ཏེ་ཕྱི་རྒྱལ་གྱི་ཕྱི་སྲིད་མི་སྣ་ཞིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་རྒྱུའི་ཡིག་གཏོང་སྐུ་སྒེར་ཡིག་ཚང་དུ་བྱུང་རྗེས། མི་སྣ་དེས་རྒྱ་གར་གཞུང་གི་མཐོང་མཆན་མ་ཞུས་པའི་གོང་རྒྱ་ནག་གཞུང་གིས་རྒྱ་གར་གཞུང་ལ་མི་སྣ་དེར་མཐོང་མཆན་འབུལ་བ་ལས་ངོ་རྒོལ་བྱས་ཡོད་པ་རེད་འདུག། དེ་བཞིན་བཙན་བྱོལ་བོད་མི་དང་འབྲེལ་གཏུག་ཀམ་པུ་ཊར་གྱི་དྲ་ལམ་བརྒྱུད་བྱེད་མཁན་བུད་མེད་ཞིག་གི་ལབ་གླེང་གི་པར་བཤུས་རྒྱ་ནག་གི་གསང་བའི་ལས་བྱེད་པས་བུད་མེད་དེར་བཏོན་ཏེ་ཉེན་བརྡ་སྤྲད་པའི་གནས་ཚུལ་ཡང་འདུག། རྒྱ་ནག་གཞུང་གིས་ཀམ་པུ་ཊར་དང་དྲ་ལམ་བརྒྱུད་དེ་སོ་ཉུལ་གྱི་ལྐོག་གཤོམ་ངོས་ལེན་བྱས་མེད་ཀྱང་། ཧོང་ཀོང་སློབ་གྲྭ་ཆེན་མོའི་སྲིད་དོན་རིག་པའི་སློབ་དགེ་Joseph Ching་གིས་དེ་ནི་ཧང་སང་དགོས་པའི་གནད་དོན་མིན་པ་བརྗོད་འདུག། Well, of course, the Chinese authorities will deny such activities. ཁོང་གིས་གསུངས་དོན་ནི་རྒྱ་ནག་གི་དབང་འཛིན་པས་ལས་གྲྭ་འདི་འདྲ་ངོས་ལེན་གྱི་མ་རེད། གཞུང་སུ་ཡིན་ནའི་ངོས་ལེན་པའི་རེ་བ་ཡོད་མ་རེད། Of any major power will do the same. ལོ་ཤས་གོང་རྒྱ་ནག་གི་དམག་དོན་ལས་སྣེ་ཚོས་མཐའ་མེད་པའི་དམག་ཞེས་པ་ཞིག་གི་ཐབས་རྒྱ་ནག་གིས་གཉེར་དགོས་པའི་དེབ་བཏོན་ཡོད་པ་ཆིང་གིས་མཆན་འགྲེལ་གནང་བཞག། དམག་ཇུས་དེའི་ནང་དམིགས་བསལ་རྒྱལ་ཁབ་དེའི་ཀམ་པུ་ཊར་གྱི་ལས་གྲྭ་ཟ་རོ་ལྟ་བུ་བཟོ་དགོས་པའི་ལས་གྲྭ་བསྐྲུན་དགོས་ཀྱི་ཡོད་པ་རེད་འདུག། Engage in what they call limitless war. ད་བར་གྱི་བོད་རྒྱའི་འབྲེལ་མོལ་མཇུག་ཤོས་སྐབས་རྒྱ་ནག་གཞུང་གི་དཔོན་རིགས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པས་བོད་མིས་རང་སྲིད་རང་སྐྱོང་ཇི་འདྲ་འདོད་ཀྱི་ཡོད་པའི་བསམ་འཆར་ཕུལ་བའི་རྗེས། བོད་རྒྱ་འབྲེལ་མོལ་གྱི་ལམ་བུའི་མདུན་སྐྱོད་གནས་ཚུལ་ཐོན་མེད་པ་དང་། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཡུ་རོབ་མནའ་མཐུན་གྱི་གྲོས་ཚོགས་སུ་བོད་དོན་མདུན་སྐྱོད་ཆེད་ལྷན་ཚོགས་ཤིག་ཚོགས་གནང་འདུག། རེས་གཟའ་མིག་དམར་ཉིན་ཡུ་རོབ་ཀྱི་གྲོང་ཁྱེར་སྦྲ་ཛིལ་སུ་ཡུ་རོབ་མནའ་མཐུན་གྱི་གྲོས་ཚོགས་ཀྱི་ཕྱི་སྲིད་སྡེ་ཚན་ནང་བོད་དོན་རྒྱབ་སྐྱོར་བ་ཁག་གིས་བོད་ཀྱི་གནས་སྟངས་དང་གནད་དོན་ཐད་གསན་ཞིབ་ཀྱི་ལྷན་ཚོགས་ཤིག་ཚོགས་གནང་འདུག་པ་དང་། སྤྱི་ཟླ་3་པའི་ཕྱི་ཚེས་31་གི་གསན་ཞིབ་དེར་རྒྱ་ནག་གཞུང་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བར་གྲོས་མོལ་བསྐྱར་དུ་འགོ་ཚུགས་པར་ཕྱོགས་གཉིས་ཀ་ཕེབས་པར་འབོད་འདུག་ཀྱང་། ཡུ་རོབ་ནང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་། བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཁུལ་གྱི་འགན་འཛིན་ཚེ་རིང་བྱམས་པ་ལགས་བཅས་མ་གཏོགས་རྒྱ་ནག་གཞུང་གི་ངོས་ནས་གང་ཡང་ཐོས་རྒྱུ་བྱུང་མེད་པ་རེད་འདུག། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་སོགས་ཀྱི་རྒྱབ་སྐྱོར་དང་མཉམ་ཞུགས་ཡོད་པའི་བོད་དོན་གསན་ཞིབ་དེར། ཐོག་མར་བོད་དོན་ཉམས་ཞིབ་མཁས་དབང་ཁ་ཏྲེ་པོ་ཧྥེ་ཊེལ་གྱིས་རྒྱ་ནག་གི་དབང་སྒྱུར་མ་བྱུང་བའི་སྔོན་གྱི་བོད་ཀྱི་ལོ་རྒྱུས་དང་། དེ་ནས་རྒྱ་ནག་གི་དབང་སྒྱུར་བྱུང་བའི་རྗེས་ཀྱི་བོད་ཀྱི་ལོ་50འི་ལོ་རྒྱུས་ཕྱོགས་བསྡུས་ངོ་སྤྲོད་གནང་འདུག་པ་དང་། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་དང་བོད་མིའི་གནས་སྟངས་དང་། ཞི་བའི་ཐབས་ལམ་བརྒྱུད་པའི་འཐབ་རྩོད་ཀྱི་གནས་བབ་སོགས་སྙན་སྒྲོན་མ་ཞུས་པའི་གོང་། བོད་ཀྱི་གནས་སྟངས་ཛ་དྲག་པོ་ཡོད་པ་དང་ལས་འགུལ་རྒྱ་ཆེ་རུ་དང་ཤུགས་ཆེ་རུ་གཏོང་དགོས་པ་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ཕྱི་སྲིད་སྡེ་ཚན་གྱི་འཐུས་མི་སྐུ་ཞབས་Michael van Walt van Praag གིས་གསུང་བཤད་གནང་འདུག། ༸གོང་ས་མཆོག་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་མིའི་ཕྱོགས་ནས་རྒྱ་ཕྱོགས་དང་ཐུག་འཕྲད་དང་གྲོས་མོལ་མང་དག་གནང་སྟེ་ཐབས་ལམ་རིམ་པ་མང་པོ་བརྒྱུད་དེ་བོད་ཀྱི་གནད་དོན་ལ་གང་མགྱོགས་བཟང་ཕྱོགས་ཀྱི་འགྱུར་བ་ཡོང་བ་གནང་ཀྱང་། རྒྱ་ནག་ངོས་ནས་དུས་རྟག་ཏུ་དོ་སྣང་དང་ཡིད་ཆེས་མེད་པ་དང་། རྒྱ་ནག་ངོས་ནས་བརྩི་འཇོག་མ་བྱས་པ་དང་། རྒྱ་ནག་གཞུང་གི་དཔོན་རིགས་རྣམ་པས་བོད་ཀྱི་གནད་དོན་སེལ་ཐབས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་སོགས་ཀྱི་ངོས་འཛིན་དྲིལ་བསྒྲགས་བྱས་པ་རྣམས་གྲོས་ཚོགས་དེར་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་རང་སྲིད་རང་སྐྱོང་དགོས་པའི་སྒྲོམ་གྱི་བསམ་འཆར་དེ་ན་ནིང་ཡུ་རོབ་ཀྱི་གྲོས་ཚོགས་ནང་ཡོངས་གྲགས་རྒྱ་ཆེ་གནང་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་དེ་བྱུང་སྟངས་སྐལ་བཟང་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྔོན་མ་ལོ་སྤྱི་ཟླ་12ནང་ལ་རྒྱལ་བ་རིན་པོ་ཆེ་ཡུ་རོབ་གྲོས་ཚོགས་ཀྱི་གྲོས་ཚོགས་ནང་གདན་འདྲེན་ཞུས་ཏེ་ཨ་ནི་གསུང་བཤད་གནང་པའི་སྐབས་ལ་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་དབུ་ཁྲིད་མང་པོ་ཅིག་མཇལ་ཏེ་དེ་ཚོ་ལ་ཨ་ནི་ད་ཡུ་རོབ་གྲོས་ཚོགས་ནང་ལ་ཨ་ནི་ཅིག་གི་བོད་པའི་གི་གནད་དོན་ཐོག་ལ་ཨ་ནི་ཚོགས་འདུ་ཅིག་སྐོང་ཐུབ་སོང་ན་གནད་འགག་མེད་གནད་འགག་འདུག་ཟེར་ཏེ་བཀའ་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་བཀའ་ཅིག་གནང་ཡོད་ཙང་ཨ་ནི་ཡུ་རོབ་གྲོས་ཚོགས་ནང་ལ་ཡོད་པའི་གི་བོད་པའི་གི་ཨ་ནི་ཅིག་གྲོགས་པོ་དང་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་ཚོགས་མི་ཚོ་ཚོ་གིས་ད་མུ་མཐུད་དེ་ལས་ཀ་བྱས་ཏེ་དེ་རིང་ཚོགས་འདུ་དེ་བསྐོངས་པ་རེད། ཡང་སྐུ་ཚབ་དོན་གཅོད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་ད་རེས་ཀྱི་བརྗོད་གཞིའི་ཐད་གསུངས་དོན། ད་དེ་དུས་ད་ལྟ་བོད་རྒྱ་ཞི་མོལ་གྱི་གནས་སྟངས་དེ་ག་རེ་ཆགས་བསྡད་རེད། འདི་ནི་ད་ལྟ་དེ་ང་ཚོ་སྐུ་ཚབ་དེ་ཕེབས་ནས་མིང་དོན་མཚུངས་པའི་རང་སྐྱོང་ཐོག་ལ་ཡང་ད་ལྟ་གྲོས་འཆར་བཏོན་གནང་ཡོད་རེད། བྱས་དུས་དེའི་ཐོག་ལ་ད་རྒྱ་ནག་གཞུང་གིས་ད་ལྟ་དེ་ངོས་ལེན་བྱས་ཡོད་མ་རེད། དེ་འདྲ་སོང་ཙང་ད་ནི་ད་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ཡང་ད་དེ་ཅིག་ཞི་མོལ་མུ་མཐུད་ནས་ཡོང་ཡ་ལ་ཡང་ཐབས་ལམ་ག་རེ་འདུག་བཀའ་བསྡུར་གནང་ཚོགས་དེ་རེད། ཡུ་རོབ་ཀྱི་རྒྱལ་སྤྱིའི་བོད་དོན་ཚོགས་པའི་འགན་འཛིན་ཚེ་རིང་བྱམས་པ་ལགས་ཀྱིས་ལྷན་ཚོགས་དེ་ཡག་པོ་བྱུང་བ་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་འདུག། བོད་སྤྱི་ཡོངས་ལ་ཡང་ད་ལྟ་དེ་སྤྱི་ནང་བོད་རང་སྐྱོང་ལྗོངས་ཀྱི་ཐོག་ལ་ཡང་ཅིག་གི་ད་ལྟ་བར་དུ་དེ་ག་ནང་བཞིན་གྱི་ཅིག་བགྲོ་གླེང་བྱུང་མ་ཐུབ་པ་ཡིན་དུས་ད་ལན་དེ་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་མང་པོ་ཅིག་འཐུས་མི་དེ་ཕེབས་བྱས་དེའི་ཐོག་ལ་ཡང་ཅིག་བཀའ་འདྲི་ཞུ་ཐུབ་པ་དང་གསལ་བཤད་རྒྱག་ཐུབ་པའི་དེ་འདྲའི་གི་གོ་སྐབས་ཡག་པོ་བྱུང་། ལྷན་ཚོགས་དེར་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་ཐེ་བའི་མང་པོས་བོད་དོན་སྐོར་ལེགས་པར་གསན་ཞིང་དོགས་གཞི་བཀའ་འདྲི་གནང་མཁན་ཡང་མང་པོ་བྱུང་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་2ཉིན་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་20འི་འགོ་ཁྲིད་རྣམ་པའི་ཆེས་མཐོའི་ཚོགས་འདུ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་འཚོགས་སྐབས། མི་མང་སྟོང་ཚོ་བརྒལ་བའི་འདུ་འཛོམས་ཀྱིས་གནད་དོན་འདྲ་མིན་ཐོག་ངོ་རྒོལ་བྱུང་བའི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་ནང་གི་འབྱོར་ལྡན་རྒྱལ་ཁབ་ཁག་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཙོ་ཆེའི་G20ཞེས་པའི་རྒྱལ་ཁབ་ཁག་གི་མཐོ་རིམ་དབུ་ཁྲིད་རྣམས་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་འདུ་འཛོམས་ཀྱིས། དེང་སྐབས་འཛམ་གླིང་ནང་དཔལ་འབྱོར་གྱི་དཀའ་ཚེགས་ཆེན་པོ་ཞིག་འཕྲད་བཞིན་པ་སེལ་རྒྱུའི་གྲོས་མཐུན་གསར་པ་འཇོག་རྒྱུར་གྲོས་མོལ་འགའ་གནང་བཞིན་པའི་སྐབས་འདིར། ཆེས་མཐོའི་ལྷན་ཚོགས་ཚོགས་ཡུལ་གྱི་ཕྱི་ཕྱོགས་སུ་མི་སྟོང་ཚོ་མང་པོ་འདུ་འཛོམས་ཀྱིས་མ་རྩ་རིང་ལུགས་ལ་ངོ་རྒོལ་དང་། ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས། དེ་བཞིན་གནད་དོན་གཞན་ཁག་གི་ཐོག་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཁག་བྱས་ནས། ཉེན་རྟོག་པ་དང་ངོ་རྒོལ་བའི་དབར་འཛིང་རེས་ཐུག་པ་དང་། ངོ་རྒོལ་བ་ཚོས་དེང་སྐབས་འཕྲད་བཞིན་པའི་འཛམ་གླིང་ནང་གི་དཔལ་འབྱོར་གྱི་དཀའ་ཚེགས་དེ་ནི། འདོད་རྔམ་ཅན་གྱི་བཟོ་ཚོང་ཁང་ཆེ་ཁག་ཚོས་བཟོས་པ་ཞིག་ཡིན་པར་ངོ་རྒོལ་མཚོན་པ་བྱེད་ཆེད། མི་གསོབ་དང་ཅ་དངོས་མེ་བསྲེགས་བཏང་བ་དང་རྒྱུ་དངོས་བཅག་གཅོག་བྱས་པ་བཅས་བྱེད་ཀྱི་ཡོད་པ་དང་། ཉེན་རྟོག་པ་ཚོས་ཚོགས་འདུ་ཚོགས་ཡུལ་དུ་བདེ་འཇགས་སྲུང་སྐྱོབ་ཧ་ཅང་གི་ཆེན་པོ་ཞིག་བྱས་ཏེ། ཚོགས་རའི་ཁུལ་དུ་ཡོང་སའི་རྒྱང་ཐག་མི་ཊར་800་ཙམ་ནས་ས་ཚིགས་འགའ་བཟོས་ཏེ། དམིགས་བསལ་གྱི་ལག་འཁྱེར་མེད་པར་མི་གང་བྱུང་ཚོགས་འདུ་འཚོགས་སའི་ཕྱོགས་སུ་ཡོང་མི་བཅུག་པ་དང་། རྒྱལ་སའི་ནང་ཡོད་པའི་དངུལ་ཁང་ཁག་ལ་ལས་ཀ་བྱེད་མཁན་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡང་། ཁོང་ཚོ་ལས་ཀར་ཡོང་སྐབས་གྱོན་གོས་དཀྱུས་མ་གོན་དགོས་རྒྱུའི་བཀའ་རྒྱ་བཏང་ཡོད་པ་རེད། ཚོགས་འདུ་འཚོགས་ཡུལ་གྱི་ཉེ་འཁྲིས་ས་ཁུལ་ཁག་ནང་ཉེན་རྟོག་པས་ཞིབ་འཇུག་སྔོག་བཤེར་གྱི་ལས་དོན་བྱེད་སྒོ་ཁག་ཀྱང་ཧ་ཅང་གི་གཟབ་ནན་ཐོག་བྱེད་ཀྱི་ཡོད་པ་རེད། དེ་ཡང་ཉེན་རྟོག་པའི་བཀོད་འདོམས་པ་ཚོས། ང་ཚོས་ཚོགས་འདུའི་བདེ་འཇགས་སྲུང་སྐྱོབ་ཆེད། ཉེན་རྟོག་པ་སྟོང་ཕྲག་མང་པོ་འགྲེམས་འཇོག་གིས། ཚོགས་འདུ་མཇུག་སྒྲིལ་མ་བྱས་ཀྱི་བར་དུ། བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་བྱེད་སྒོ་ཁག་ནི་ཆེས་དམ་དྲག་ཆེན་པོའི་ཐོག་ནས་བྱ་རྒྱུ་རེད་ཅེས་བརྗོད་ཀྱི་ཡོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན།